བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་མཛད་འཕྲིན་ཁག་དབུ་འཛུགས་མཛད་དེ། ཉེ་ཆར་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་དད་ལྡན་མང་ཚོགས་ཁྲི་ཚོ་བརྒལ་བར་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་བདེན་པ་བཞིའི་སྐོར་གསུང་ཆོས་ཉི་མ་གཉིས་ཀྱི་རིང་ལ་སྩལ་གནང་མཛད་པའི་སྐོར་ལ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་སུ་ཕེབས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བོད་ཟླ་8པའི་ཚེས་7གྱི་སྔ་དྲོ་ཞི་བདེ་རྒྱ་མཚོའི་མཚོ་ཁར་ཆགས་པའི་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་ལོང་བིཆ་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་རིང་གི་ཆོས་འབྲེལ་བསྐྱངས་གནང་སོང་། ཕྱོགས་འདིར་ད་རེས་ཀྱི་ཆིབས་བསྒྱུར་འདིའི་སྐབས་སྔ་དྲོ་གསུང་ཆོས་ར་བར་ཆིབས་བསྒྱུར་གནང་མ་ཐག་ཐོག་མར་གྲོང་ཁྱེར་དེའི་སྤྱི་ཁྱབ་སྐུ་ཞབས་བྷོབ་ཧྥོ་སི་ཊར་གྱིས་མགོན་པོ་མཆོག་ལ་ལྗོན་པ་ལས་ཀྱི་ཕྱག་འཁྱེར་ཞིག་འབུལ་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་སོང་། འཛམ་གླིང་གི་ཡུལ་ཕྱོགས་གང་ས་དང་ཨ་རི་རང་གི་ས་ཕྱོགས་གང་ས་ནས་༸གོང་ས་མཆོག་གི་གསུང་ཆོས་གསན་པར་མི་གྲངས་13000ཙམ་བཅར་བ་རྣམས་ལ། དེ་ཕྱོགས་༸གོང་ས་མཆོག་གདན་འདྲེན་ཞུ་མཁན་དགའ་ལྡན་ཆོས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་དང་ཐོག་གདན་ཞུའི་བཀའ་འབྲེལ་གནང་ཞིང་། ཉིན་དང་པོའི་ཕྱི་དྲོ་དང་ཉིན་གཉིས་པའི་སྔ་དྲོ་༸གོང་ས་མཆོག་གིས་ཆོས་ཞུ་བ་རྣམས་ལ་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་སྔོན་དུ་གནང་ནས་འོད་དཔག་མེད་དང་སངས་རྒྱས་སྨན་བླའི་རྗེས་གནང་སྩལ་གནང་སོང་། ཕྱི་ནང་མ་ལུས་པ་ཐོབ་པར་གྱུར་ཅིག། ཨིན་སྐད་དང་བོད་སྐད་གཉིས་ཀ་བརྒྱུད་སྩལ་གནང་བའི་ད་རེས་ཀྱི་ཆོས་འབྲེལ་འདིའི་སྐབས་ཐོག་མར་ཆོས་ཀྱི་མཚན་ཉིད་དང་། སྔོན་ལ་སངས་རྒྱས་ཀྱི་ཆོས་ཟེར་ག་འདྲ་རེད་ཟེར་ལབ་ན། ཆོས་ལུགས་འདྲ་མིན་བར་གྲུབ་མཐའི་ཁྱད་པར་དང་། ཡང་གཅིག་མཚུངས་ཀྱི་རྩ་བའི་བསླབ་བྱ་སོགས་ཀྱི་འགྲེལ་པ་བསྐྱོན་རྗེས་སྡུག་བསྔལ་གྱི་རྒྱུ་འགོག་ཐབས་དང་རྟེན་འབྲེལ་གྱི་གོ་བ་ལེན་སྟངས་སོགས་གདན་ཞུའི་བཀའ་འབྲེལ་ཆུ་ཚོད་3ཙམ་ནང་གནང་བ་དང་། དེ་རྣམས་རྒྱ་སྐད་དང་ཨིན་སྐད། ཝེད་ནམ་གྱི་སྐད་སོགས་ལ་གསུང་སྒྱུར་བ་རྣམས་ཀྱིས་དེ་མ་ཐག་བསྒྱུར་གནང་སོང་། བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་འབྱུང་བའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས་རྟེན་འབྱུང་གཉིས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ལྟ་གྲུབ་གསུངས་བཞག་པ་དེ་སངས་རྒྱས་ཀྱི་གསུང་གི་གཅེས་ནོར་དེ་རེད། དེ་ནས་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གཅིག་བཤད། རྒྱུ་མཚན་དེ་གཅིག་གི་ཐོག་ནས་ཨ་ནི་འགོག་བདེན་ཟེར་ཡག་ཅིག་ཐོབ་ཐུབ་ཡག་སེམས་ཀྱི་དྲི་མ་ཟད་ཐུབ་ཡག་ཅིག་ཟད་མི་ གསུང་ཆོས་དང་བཀའ་དབང་ཞུ་བར་བཅར་མཁན་རྣམས་ནི་༸གོང་ས་མཆོག་མཇལ་རྒྱུ་བྱུང་བར་སྤྲོ་བ་དང་དགའ་ཚོར་ཆེན་པོ་གནང་གི་འདུག། གྲོང་ཁྱེར་སན་ཏ་བར་བར་སློབ་དགེ་གནང་བཞིན་པའི་མའི་ཁལ་མ་ར་སི་ཡོ་གིས་གསུངས་གསལ། Be in His Holiness's presence. ང་ནི་སྐྱབས་མགོན་རིན་པོ་ཆེའི་སྤྱན་སྔར་བཅར་ནས་ནང་ཆོས་སྐོར་གང་ཐུབ་སྦྱོང་བར་ཡོང་བ་ཡིན། བཀའ་དབང་ཞུས་ཏེ་སྐྱབས་མགོན་རིན་པོ་ཆེ་ལྟ་བུའི་བྱང་ཆུབ་སེམས་དཔར་འགྱུར་བའི་བློ་སྐྱེད་དང་བཅས་ལོག་རྒྱུ་བྱུང་སོང་། སྤེན་ནས་འོང་བའི་པད་མས་གསུངས་གསལ། Visto al Dalai Lama otra vez más. ང་ནི་སྤེན་ནས་ཨ་རིའི་ནང་འགྲུལ་སྐྱོད་བྱེད་བཞིན་པ་ཡིན། ཏཱ་ལའི་བླ་མ་ནི་ངའི་རྩ་བའི་བླ་མ་ཡིན། ཁོང་གི་བྱིན་རླབས་ནི་ང་དང་མི་ཚེ་གཅིག་གནས་ཀྱི་རེད། ང་ནི་འདི་གར་ཡོད་པའི་བསོད་ནམས་བསགས་སོང་བསམ་གི། བྷྲེ་ཛིལ་ནས་ཡིན་པའི་ནུར་ཧག་གིས་གསུངས་གསལ། I came to this teaching because I love the Dalai Lama. ང་ནི་ཏཱ་ལའི་བླ་མ་མཆོག་ལ་ཞེ་དྲག་དགའ་གི་འདུག་པས་བཀའ་ཆོས་འདི་ཞུ་བར་ཡོང་བ་ཡིན། སན་ཧྥ་རན་སིས་ཀོ་ནས་ཡོང་པའི་ཁེ་རོ་ལའིན་གྱིས་གསུངས་གསལ། སྐྱབས་མགོན་རིན་པོ་ཆེ་ཡིས་མི་ཚང་མས་གོ་ཐུབ་པ་དང་དོན་རྟོགས་ཐུབ་པའི་གསུང་འགྲེལ་གནང་གི་འདུག། ཁོང་ནི་སྙིང་རྗེའི་བདག་ཉིད་རེད། སོག་ཡུལ་ནས་ཡིན་པའི་ཨ་ཌེན་ཆི་མེག་གིས་གསུངས་གསལ། ང་ནི་ད་རེས་འདི་གར་ཏཱ་ལའི་བླ་མ་མཆོག་དང་ཡོངས་ཀྱི་བདེ་སྐྱིད་ཕྱིར་སྨོན་ལམ་བཏབ་ནས་ཚོགས་བསགས་པར་ཡོང་བ་ཡིན། ད་རེས་ཀྱི་གསུང་ཆོས་དེར་བོད་པའི་གྲགས་ཅན་གླིང་བུ་བ་ངག་དབང་མཁས་མཆོག་ལགས་ཡང་ཕེབས་འདུག་པས་ཁོང་གིས་གསུངས་གསལ། ད་རེས་ཀྱི་གསུང་ཆོས་དེ་གཏིང་ཟབ་ཤོས་ཤིག་གནང་གནང་སོང་། ད་རེས་དམིགས་བསལ་གྱི་ག་རེ་འདུག་ཟེར་ན། གསུང་ཆོས་དེ་ལ་ཡ་ཕྱག་འཁྱེར་གཏོགས་མ་དགོས་པ་བྱས། ཚང་མ་ལ་ཡ་ག་རེ་ཟེར་དགོས་རེད་ད། རྒྱ་གར་ནང་བཞིན་གྱི་ག་རེ་ཟེར་དགོས་རེད་ད། དངུལ་སྤྲད་མ་དགོས་པར་ཚང་མ་གསུང་ཆོས་ཞུ་ཡོད་པ་ཡག་པོ་ཞེ་པོ་བྱུང་སོང་། ཡང་བོད་ཚེས་7གྱི་ཉིན་གུང་དགེ་ལྡན་ཆོས་གླིང་ཆོས་ཚོགས་ཀྱིས་གྲ་སྒྲིག་ཞུས་པའི་གསར་འགོད་སྐོང་ཚོགས་ཤིག་ལ་ཆིབས་བསྒྱུར་གནང་ཞིང་། མགོན་པོ་མཆོག་གིས་དུས་ཀུན་ཏུ་ས་ཕྱོགས་གང་དུ་ཕེབས་ཀྱང་དང་པོ་འགྲོ་བ་མི་ཡོངས་ཀྱི་རྒྱུད་ལ་སྙིང་རྗེ་སྐྱེད་པ་དང་། གཉིས་པར་ཆོས་ལུགས་འདྲ་མིན་བར་འཆམ་མཐུན་ཡོང་བ་གནང་ཐབས་གནང་གི་ཡོད་པ་གསུངས་གནང་སོང་། གཙོ་དོན་དུ་གསར་འགོད་ལས་རིགས་པ་ཚོས་ཇུས་གཏོགས་ཚ་ཙམ་དང་། གནས་ཚུལ་མཐའ་དག་ལ་ཞིབ་འཇུག་བྱེད་དགོས་པ་མ་ཟད། མི་བསད་སོགས་ཀྱི་གནས་ཚུལ་སྤེལ་བ་དང་ཆབས་ཅིག་སྤྱི་ཚོགས་ནང་འཕྲད་པའི་དཀའ་ངལ་དེ་དག་གི་བཅོས་ཐབས་ཡང་སྤེལ་དགོས་པ་བཀའ་གནང་སོང་། ཨ་རིའི་གྲོང་ཁྱེར་ལོང་བིཆ་ནས་VOA ཨ་རིའི་རླུང་འཕྲིན་ཁང་གི་ཆེད་དུ་འཕྲིན་ལས་ཆོས་སྒྲོན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་གསུང་ཆོས་དེའི་སྔོན་དེར་ཀ་ལི་ཧྥོར་ནི་ཡའི་མངའ་སྡེ་དང་ད་ག་ནང་བཞིན་ས་གནས་གཞན་ཁག་ནས་ཡོང་པའི་བོད་མི་300ལྷག་ཙམ་ཞིག་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པའི་སྙིང་བསྡུས་ཤིག་གསན་རོགས་གནང་། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་དང་ཁེ་ན་ཌ་ཡུལ་གཉིས་ཀྱི་ནང་ལ་གཟའ་འཁོར་གཉིས་ཙམ་གྱི་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཟིན་པ་ལྟར། ཕྱི་ཚེས་24རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་ལ་ཞབས་སོར་འཁོད་དེ། མངའ་སྡེ་དེའི་ལྷོ་ཕྱོགས་ཀྱི་ས་གནས་ལོང་བིཆ་ཏུ་ཆིབས་བསྒྱུར་གནང་ཡོད་པ་རེད། ནུབ་ཕྱོགས་མངའ་སྡེ་དེའི་ནང་ལ་ཐོག་མར་1968ཀྱི་ལོར་བོད་མི་སློབ་ཕྲུག་བརྒྱད་འབྱོར་བ་ནས་བཟུང་ས་ཁུལ་དེའི་ནང་ལ་ད་ཆ་བོད་མི་300ལྷག་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་ཚོར། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། ༸གོང་ས་མཆོག་ནས་བཀའ་སློབ་མ་གནང་བའི་སྔོན་དེར་ས་གནས་བོད་ཕྲུག་ཚོས་༸གོང་ས་མཆོག་ལ་དམིགས་བསལ་བསྟོད་པའི་གླུ་དབྱངས་ཤིག་ཕུལ་བར། ༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་དང་། དེ་ཡང་ཐོག་མར་༸གོང་ས་མཆོག་གིས། བོད་མི་རྣམས་བཙན་བྱོལ་བ་ཆགས་ནས་མི་ལོ་50ཙམ་དང་། བོད་ཀྱི་ནང་ལ་དུས་ལོག་བྱུང་ནས་ལོ་60ཙམ་འགྲོ་གི་ཡོད་ཀྱང་། སྤྱིར་བཏང་གི་ཆ་ནས་བོད་ཀྱི་ནང་ལ་དུས་འགྱུར་རྐྱེན་ངན་དེ་ཡིས་བོད་ཡོངས་ཁྱབ་ཀྱི་བོད་མི་རྣམས་གཅིག་སྒྲིལ་བྱེད་རྒྱུར་ཕན་ཐོགས་མངོན་གསལ་ཞིག་བྱུང་ཡོད་ཅེས་གསུངས་ཡོད་པ་རེད། ད་ཡང་ཕྱོགས་གཞན་ནས་བསམ་བློ་བཏང་ན། རྐྱེན་ངན་འདིས་རྐྱེན་པས་ཕྱོགས་གཅིག་ནས་བོད་ནང་ལ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་ད་བོད་རིགས་ཡོངས་སུ་རྫོགས་པ་དེ་ང་ཚོ་གངས་ཅན་པ་གཅིག་གྱུར་ཡིན་བསམ་པའི་ད་འདུ་ཤེས་དེ་ད་ཞེ་པོ་ཅིག་ད་གསལ་པོ་ཅིག་དང་བརྟན་པོ་ཞིག་ཆགས་བྱས། གང་ལྟར་བོད་མི་གཅིག་སྒྲིལ་ཡོང་ཡག་ལ་ཡང་ཞེ་པོ་ཅིག་ཕན་བསྡད་ཡོད་རེད། ཡང་༸གོང་ས་མཆོག་གིས་འཛམ་གླིང་གི་ཕྱོགས་མཐའ་གང་སར་གནས་པའི་བོད་མི་རྣམས་ཀྱིས་བོད་མིའི་མི་ཚབ་བྱས་ཏེ་སྤྱི་ཡོངས་ཀྱི་ཆ་ནས་བསྔགས་བརྗོད་བྱེད་འོས་པ་ཞིག་བྱུང་ཡོད་ཀྱང་། ད་དུང་ཡང་བོད་མིའི་སྤུས་ཚད་ཉམས་ཞན་མི་འགྲོ་བ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་གིས་བོད་པའི་ཅིག་མཚན་ལ་གུང་འདེགས་ཡོང་ཡག་ལ་ཡ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ཕར་ཚུར་རྒྱ་མིས་གུང་ཁྲན་གྱིས་བོད་རྗེས་ལུས་རེད། ཞེ་པོ་ཅིག་སྐྱོ་པོ་རེད་ཟེར་གྱི་ཡོད་རེད་དེ། འཛམ་བུ་གླིང་འདི་སྒང་ལ་བོད་པའི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཕ་གི་གཏིང་ཟབ་པོ་རུ་ཅིག་དང་རྒྱ་ཆེན་པོ་ཡོད་བསྡད་པ་ཅིག་ད་དེར་ག་ས་མཐོང་བསྡད་ཀྱི་འདུག་བ། དེས་ང་ཚོ་བཙན་བྱོལ་བའི་ཐོག་ནས་ཞབས་འདེགས་ཅིག་ད་བསྒྲུབས་ཡོད་རེད། ཡང་༸གོང་ས་མཆོག་གིས་འདས་པའི་ལོ་50་ཙམ་གྱི་སྔོན་དུ་རྐྱེན་ཆག་བྱུང་ཟིན་པ་དེ་དག་ནི་རྒྱུ་རྐྱེན་མང་པོ་བསགས་པའི་གྲུབ་འབྲས་ལྡོག་ཐབས་མེད་པ་ཞིག་ཡིན་ཀྱང་། འབྱུང་འགྱུར་འཐུས་ཤོར་མི་འབྱུང་བའི་ཆེད་དུ་ཡིད་གཟབ་བྱེད་དགོས་པའི་བཀའ་གནང་ཡོད་པ་རེད། ད་དུང་ཡང་ཅིག་ང་ཚོ་བཙན་བྱོལ་ཆགས་པའི་འགོ་མའི་སྐབས་ནས་བྱས་ནས་ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཟེར་ནས་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དུང་ཡིན་ན་ཡང་ང་ཚོ་ཚང་མ་ལོག་ཡིད་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ལྷོད་ཡངས་སྣང་ཆུང་བཞག་རྒྱུ་ཡོད་མ་རེད། ཛ་དྲག་གནས་ཚུལ་ཁོ་པ་ཡལ་ཆད་དེ་འདྲའི་ཐོག་ནས་ལྷོད་ཡངས་འགྲོ་ཡག་ཅིག་སྣང་ཆུང་ལ་འགྲོ་ཡག་གི་ཉེན་ཁ་དེ་མེད་པ་མ་རེད། ས་དེ་འདྲ་ཡིན་དུས་ཚང་མས་གཟབ་གཟབ་བྱེད་ཡག་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་གནས་སྟངས་ག་འདྲ་ཞིག་ཡོད་རེད། བོད་རྒྱ་ཆེ་མི་མང་གིས་ང་ཚོ་ཡ་རེ་བ་རུ་ག་འདྲ་ཞིག་བཅོལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོར་ལས་འགན་རུ་ག་འདྲ་ཞིག་ཡོད་རེད། དེ་ཡིན་དེ་ཉིན་རེ་བཞིན་དུ་དྲན་གསོ་བཏང་བྱས། ཅིག་ཡིད་གཟབ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ཀྱིས་རང་གི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་ལྡན་པའི་མི་རྒྱུད་ཞིག་ཡིན་པར་སྤོབས་པ་བྱེད་དགོས་པ་དང་། མཐའ་མ། བོད་དོན་བདེན་མཐའ་གསལ་བའི་དུས་ཤིག་ཡོང་བའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། ཡིན་ནའི་ཁྱོན་ཡོངས་ཀྱི་འདུག་གནས་ཚུལ་འདི་བལྟས་པ་ཡིན་ན་རྒྱ་ནག་རང་ཉིད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་ང་ཚོ་བོད་པའི་ཐོག་ལ་ཡ་ལྷག་བསམ་རྣམ་དག་གི་ཤ་ཚ་དང་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁོ་ཁྱོན་ཡོངས་ཀྱི་གནས་ཚུལ་འདུག་བལྟས་པ་ཡིན་ན་ང་ཚོ་བོད་སྤྱི་པའི་དོན་དག་དེ་ཅིག་སྔ་ཕྱི་ཞིག་མ་གཏོགས་དངོས་གནས་ཅིག་ད་བདེན་པ་བདེན་ཐོག་ལ་སླེབས་ཐུབ་པ་ཅིག་དང་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡག་ཅིག་ཁོ་ཏན་ཏན་ཁོ་ཡོང་ཡག་རེད། ད་ཡིན་ནའི་ང་ཚོ་ཚང་མ་ལོག་མུ་མཐུད་ནས་འབད་རྩོལ་བྱེད་དགོས་ཡ་དང་ཚང་མས་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་བྱས་ཧུར་ཐག་བྱས་དེ་དཔེ་གལ་ཆེན་པོ་རེད། ཚང་མས་གཟབ་གཟབ་བྱེད་རོགས་ཞེས་ཟེར་ཡ་ཡིན། སེམས་སྐྱིད་པོ་བྱེད་སྡོད། ཨེ་སོང་། གོང་ས་མཆོག་གིས་ད་རེས་བོད་མི་ཚོ་ལ་བཀའ་སློབ་འདིའི་རྗེས་སུ་ཉི་མ་གཉིས་ཀྱི་རིང་ལ་གསུང་ཆོས་སྩལ་གནང་མཛད་པ་དང་། དེ་རྗེས་ཁ་ན་ཌ་ཡུལ་གྱི་ནང་ལ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད།